We don't want to even call China our enemy. སྤེན་པ་ཚེ་རིང་ཉེ་ཆར་ཨ་རིའི་ཧར་ཝར་སློབ་ཆེན་ནང་ལ་འགྲོ་ནས་སློབ་ཕྲུག་ཁག་ཅིག་ལ་བཀའ་མོལ་གནང་འདུག་བཀའ་མོལ་གནང་པའི་སྐབས་ཐོག་ལ་ཡིན་པ་ན་རྒྱ་ནག་ལ་ང་ཚོས་དགྲ་བོ་ལབ་ཀྱི་མེད་ཟེར་ནས་རྡོག་རྡོག་རྒྱ་ནག་ལ་དགྲ་བོ་ལབ་ཡ་ཡོད་མ་རེད་ཟེར་ནས་ཨ་རིའི་ཧར་ཝར་གྱི་སློབ་ཆེན་རྒྱ་ནག་ལ་མི་དགའ་མཁན་དེ་ཚོ་ལ་ད་ཁོ་རང་གི་སློབ་གསོ་འདྲ་བོ་གཏོང་གི་འདུག་བ། དེ་འདྲ་བྱས་པ་ཡིན་ན་དེ་ནས་རྒྱ་ནག་དགའ་ཐག་ཆོད་ཀྱི་རེད་བ། ཁོ་རང་སྐད་ཆ་བཤད་ཀྱི་འདུག་བ། དཔེ་དེ་རྒྱ་ནག་ལ་དགྲ་བོ་ལབ་ཀྱི་མེད། ཨོ་པོ་ནེན་ཊི་ཟེར་གྱི་འདུག་བ། དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན་རྩེད་མོ་རྩེ་བ་ཡིན་ན་རྩེ་རོགས་དང་དེ་ནས་རྩེད་མོ་རྩེ་བ་ཡིན་ན་འགྲན་རོགས་ཟེར་གྱི་ཡོད་རེད། རྒྱ་ནག་ང་ཚོ་རྩེད་མོ་རྩེ་རོགས་དང་འགྲན་བསྡུར་བྱེད་རོགས་ཙམ་ཙམ་མ་རེད་བ། རྒྱ་ནག་ཡིན་པ་ཡིན་ན་ང་ཚོ་ས་ཆ་འཕྲོག་མཁན་གྱི་དགྲ་བོ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་སྐད་ཆ་འདི་འདྲ་བཤད་ཀྱི་འདུག Don't want to even call China our enemies. We call them opponents. So that's how we try to control our emotions. བོད་པ་ནང་ཁུལ་ལ་སྤེན་པ་ཚེ་རིང་འདི་ཚོས་དཔེ་དེ་སྐུ་མདུན་བེད་སྤྱོད་བཏང་ནས་ཁ་དང་ཁ་སྤུ་ཡིན་གྱི་ཞེས་ནས་དཔེ་དེ་སྐུ་མདུན་ལ་མཚན་སྨད་བྱེད་མཁན་ཚང་མ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན་ཟེར་ནས་ཁོ་རང་ཚོས་སྐུ་མདུན་ལ་མཚན་སྨད་ག་ཚོད་བྱས་པ་ཡིན་ནའང་བྱེད་ཡག་གི་ཐོབ་ཐང་ཡོད་རེད། ཁོ་རང་ཚོ་དང་མི་མཐུན་པ་གི་མི་གཅིག་གིས་སྐུ་མདུན་ལ་མཚན་སྨད་བྱས་པ་ཕར་བཞག་ནས་ཚིག་གི་དུས་སུ་འཇའ་ས་ར་བ་ཡིན་ནའང་སྐུ་མདུན་ལ་མཚན་སྨད་བྱས་སོང་ཟེར་ནས་དཔེ་དེ་ཆོས་དང་ཟང་ཟིང་གི་ཁོ་རང་ཚོའི་འབྲེལ་བ་བཅད་ཡ་དང་སྐུ་མདུན་ལ་མཇལ་ཁ་བཀག་ཡག་གི་ཐབས་ཤེས་གཏོང་གི་ཡོད་རེད། ཡིན་པ་ཡིན་ནའང་རྒྱ་ནག་ལ་ཐུག་པ་ཡིན་ན་དཔེ་དེ་སོ་སོ་ས་ཆ་འཕྲོག་མཁན་གྱི་དགྲ་བོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་དགྲ་བོ་ལབ་ཀྱི་མེད་ནས་སྐད་ཆ་བཤད་པ་ཙམ་ཙམ་མ་ཚད། གཞན་པ་ལ་ཡང་རྒྱ་ནག་ལ་དགྲ་བོ་གི་འདུ་ཤེས་ལྟ་ཡ་ཡོད་མ་རེད་ཟེར་ནས་ད་གོ་རྒྱུ་གཏོང་གི་ཡོད་རེད། ད་བརྡ་ལན་སྤྲད་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་དེ་ནས་རྒྱ་ནག་དཔེ་དེ་དགའ་ཐག་ཆོད་འགྲོ་རེད་བ། So Tibetans have had no body because we have His Holiness Dalai Lama, but the Uyghurs have no head but body. So they have a bigger population in exile than the Tibetans, but times, ད་ཁོ་བོད་པ་ལ་མགོ་ཡོད་རེད། ལུས་ཕུང་ཡོད་མ་རེད། ཡུ་གུར་ལ་ལུས་ཕུང་ཡོད་རེད། མགོ་ཡོད་མ་རེད་ཟེར་ནས་སོ་སོ་གི་རྒྱ་ནག་ལ་ཁ་གཏད་གཅོག་མཁན་གི་དེ་ཡུ་གུར་དང་བོད་པ་གཉིས་ཀ་ལ་དཔེ་དེ་མཐོང་ཆུང་གཏོང་གི་འདུག་བ། དཔེ་དེ་དེ་འདྲ་བྱས་པ་ཡིན་ན་རྒྱ་ནག་དགའ་ཐག་ཆོད་འགྲོ་རེད་བ། བོད་པ་དང་ཡུ་གུར་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་སེམས་ཆག་འགྲོ་རེད་བ། ད་མགོ་ཡོད་པ་ལུས་ཕུང་མེད་མཁན་ཅིག་ལ་རྒྱབ་སྐྱོར་བྱེད་ཁ་ཉན་གི་མ་རེད་བ། ད་ག་ནང་བཞིན་དུ་ལུས་ཕུང་ཡོད་ནས་གི་མགོ་མེད་མཁན་ཅིག་ལ་ཡང་རྒྱབ་སྐྱོར་བྱས་ན་རིན་ཐང་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་སློབ་ཕྲུག་དེ་ཚོ་ཡིན་པ་ན་སེམས་ཤུགས་ཆག་འགྲོ་རེད། ཁོ་རང་གི་སློབ་ཕྲུག་དེ་ཚོས་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་ལ་སྐུལ་མ་གཏོང་དགོས་རེད་བ། སྐུལ་མ་གཏོང་ཡ་ཕར་བཞག་ནས་གི་སེམས་ཤུགས་ཆག་གི་འདུག་བ། དེ་འདྲ་བྱས་པ་ཡིན་ན་དེ་ནས་ཁོ་རང་དེ་འགྲོ་ནས་གི་གཏམ་བཤད་གནང་བ་གི་དགོས་པ་དང་མ་འགྲིག་པ་རེད་བ། དེ་ལ་འགྲོ་ནས་གི་སློབ་ཕྲུག་ཚོ་ལ་སེམས་ཤུགས་སྤར་ནས་གི་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་གི་ད་སེམས་ཤུགས་སྤར་དགོས་རེད་བ། དེ་སྤར་གི་མི་འདུག་བ། སེམས་ཤུགས་ཆག་གི་སྐད་ཆ་བཤད་གི་འདུག་བ། ང་ཚོ་ལ་མགོ་ཡོད་རེད། ཡིན་པ་ཡིན་ན་ལུས་ཕུང་ཡོད་མ་རེད། མགོ་ཡོད་ནས་གི་ལུས་ཕུང་མེད་མཁན་སུ་ལ་སུས་རྒྱབ་སྐྱོར་བྱ་གི་རེད་བ། ད་ད་ལྟ་ཡིན་པ་ཡིན་ན་ང་ཚོ་མགོ་དེ་ཡིན་པ་ཡིན་ན་ད་སྐུ་མདུན་རེད་གསུང་གི་ཡོད་རེད་བ། ད་སྐུ་མདུན་དཔེ་དེ་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནས་རྒྱ་ནག་གཞུང་གི་སྐད་ཆ་བཤད་པ་ནང་བཞིན་དུ་བྱས་ནས་གི་སྐུ་མདུན་གྲོངས་པ་ཡིན་ན་བོད་དོན་ཤི་ཚར་བ་རེད་ཟེར་གི་དེའི་ལྟ་གྲུབ་ལ་སྤེན་པ་ཚེ་རིང་གིས་རྒྱབ་སྐྱོར་བྱས་ནས་གི་སྐད་ཆ་བཤད་གི་འདུག་དེ་འདྲ་སྐད་ཆ་བཤད་ཡ་ཡོད་མ་རེད་བ། Even against the wishes of Tibetan people, His Holiness enforced these democratic processes. As Speaker and as Parliament, we were in a very difficult position. On the one hand, you have the aspirations of Tibetan people who wants His Holiness to continue with his responsibilities. Then on the other, you have this, His Holiness, a very strong, determined His Holiness. སྐུ་མདུན་གྱིས་2011ལོ་མང་གཙོ་གནང་བའི་སྐབས་དེ་བ་ལ་ཡིན་པ་ཡིན་ན་བོད་པ་ཚང་མ་གིས་ང་ཚོ་ལ་མང་གཙོ་དགོས་ཀྱི་མི་འདུག་སྐུ་མདུན་གྱིས་མུ་མཐུད་དུ་སྲིད་དབང་འཛིན་རོགས་གནང་ཟེར་ནས་གི་སྐད་ཆ་བཤད་ཡོད་མ་རེད་བ། བོད་པ་ནང་ཁུལ་ནས་གི་ཤོག་ཁག་གཉིས་ཀྱི་ཆགས་ཡོད་རེད། སྐུ་དྲག་གསར་པ་ཕྱོགས་གཏོགས་དེ་ཚོ་ཡིན་པ་ཡིན་ན་མང་གཙོ་དགོས་ཀྱི་མི་འདུག་ཟེར་ནས་གི་སྐད་ཆ་བཤད་ཡོད་རེད། སྙན་ཞུ་ཕུལ་ཡོད་རེད། ག་རེ་ཟེར་བ་ན་སྐུ་དྲག་རྙིང་པ་དང་དེའི་ཤུགས་རྐྱེན་ཡོད་པ་གི་མི་དེ་ཚོས་སྐད་ཆ་དེ་འདྲ་བཤད་དགོས་ཡ་དེ་ག་རེ་ཟེར་བ་ན་སྐུ་མདུན་གྱིས་མང་གཙོ་གནང་བ་ཡིན་ན་ཁོ་རང་ཚོའི་དབང་ཆ་ཤོར་གི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་རེད། དེ་མ་གཏོགས་བོད་པ་གི་མི་མང་པོ་གིས་ག་རེ་གསུང་གི་ཡོད་རེད་ཟེར་བ་ན་སྐུ་མདུན་གྱིས་མང་གཙོ་གནང་བ་དེ་དཔེ་ཡག་པོ་རེད་ཟེར་ནས་གི་དང་ལེན་བྱ་གི་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་དཔེ་དེ་ལོགས་ཀ་བསྒྲུབས་ནས་གི་སྐུ་མདུན་གྱིས་མང་གཙོ་བོད་པ་དེ་ཚོ་ལ་བཙན་དབང་གི་གནང་རྒྱུ་རེད་ཟེར་ནས་གི་དཔེ་དེ་བོད་པ་དེ་ཚོས་ལུགས་ནང་བཞིན་དུ་སྒྲུབ་ཀྱི་འདུག་བ། དེ་ཚོ་རྩ་བ་ཉིད་ཀྱི་ཡག་པོ་མ་རེད། སྤེན་པ་ཚེ་རིང་ག་བ་འགྲོ་བ་ཡིན་ནའང་བོད་པ་དེ་ཚོ་དཔེ་དེ་ཤེས་ཡོན་མེད་པ། འཇོན་ཐང་མེད་པ། ལྐུགས་པ་ཡིན་པ་དེ་འདྲ་རྐྱང་རྐྱང་སྒྲུབ་ཀྱི་འདུག་བ། དེ་འདྲ་སྒྲུབ་པ་ཡིན་ན་འཇོན་ཐང་མེད་མཁན་དང་ལྐུགས་པ་ལུགས་ནང་བཞིན་དུ་ཡིན་མཁན་གྱི་མི་རིགས་ཤིག་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའང་རེ་བ་མི་འདུག་བསམ་ནས་གི་རྒྱབ་སྐྱོར་བྱེད་ག་ཉན་གི་མ་རེད། བྱེད་མཁན་དེ་ཚོ་ཡིན་པ་ཡིན་ནའང་ཡག་པོ་བྱེད་ག་ཉན་གི་མ་རེད། ག་རེ་ཟེར་བ་ན་རེ་བ་ཡོད་མ་རེད་བ། རེ་བ་མེད་མཁན་ཅིག་ལ་དེ་ནས་སུ་ཡིན་པ་ཡིན་ནའང་རྒྱབ་སྐྱོར་རྣམ་དག་ཅིག་བྱེད་ཐུབ་ཀྱི་མ་རེད་བ། The Tibetans don't know how to collect evidence. So we are now teaching them how to collect evidence. If you get a call from the embassy or the consulate to do this or do that, record it. So that now the world looks for evidence. And China is very good at destroying evidence. We are only སྤེན་པ་ཚེ་རིང་གིས་བོད་པ་འདི་ཚོ་དངོས་གནས་དྲང་གནས་ཀྱི་ཐ་ན་སོ་སོ་ལ་རྒྱ་ནག་གིས་སྡུག་པོ་བཏང་པ་གི་དཔང་རྟགས་ཉར་མི་ཤེས་མཁན་གྱི་དེ་འདྲ་གི་ལྐུགས་པ་དང་གཟའ་རོ་གི་མི་རིགས་ཅིག་ཡིན་པ་ཁོ་རང་གིས་སྒྲུབ་ཀྱི་འདུག་ཁོ་རང་ཡིན་པ་ན་བོད་པ་འདི་ཚོས་སྤྱིར་བཏང་གི་ད་རྒྱ་ནག་གིས་སྡུག་པོ་བཏང་པ་ཡིན་ན་བཏང་པ་གི་དཔང་རྟགས་དེ་ཉར་ཤེས་ཀྱི་མ་རེད། རྒྱ་ནག་གིས་འཇིགས་སྐུལ་བཏང་པ་ཡིན་ནའང་འཇིགས་སྐུལ་བཏང་པ་གི་དཔང་རྟགས་དེ་ཉར་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་གིས་ད་རྒྱ་ནག་གི་གཞུང་ཚབ་པ་དང་གཞུང་ཚབ་ཁང་དེ་ཚོས་བོད་པ་ལ་འཇིགས་སྐུལ་བཏང་ནས་ཀྱི་ཁ་པར་བཏང་པ་ཡིན་ན། རེ་ཀོ་ཌི་དང་སྒྲ་འཇུག་ཡིན་གཅིག་མིན་གཉིས་ཀྱི་བྱེད་རོགས་གནང་ཟེར་ནས་ཀྱི་ཁོ་རང་གིས་ལབ་ཀྱི་ཡོད་ཟེར་གྱི་འདུག་ད་བོད་པ་ཚང་མ་དེ་འདྲ་གི་ལབ་དགོས་ས་ཅིག་ད་མ་རེད་བ། ཡིན་པ་ཡིན་ནའང་ད་ཁོ་རང་གིས་སུ་ལ་ལབ་ཀྱི་འདུག་ཟེར་པ་ཡིན་ན་བོད་པ་ནང་ཁུལ་ལ་ད་དེ་འདྲ་བྱས་ནས་ཀྱི་ད་ན་དེ་ཚོ་ལ་ལབ་ནས་ཀྱི་ད་སྐད་ཆ་བཤད་མཁན་དེ་ཚོ་དང་ཁོ་རང་ཚོ་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་ལ་ད་ཡིན་གཅིག་མིན་གཉིས་ཀྱི་རེ་ཀོ་ཌི་ཉར་དགོས་རེད། དཔང་རྟགས་ཉར་དགོས་རེད་ཟེར་ནས་ཀྱི་ཁོ་རང་གིས་སློབ་གསོ་གཏོང་གི་ཡོད་པ་དེ་100%་རེད་མ་གཞི། རྒྱ་ནག་ལ་དེ་འདྲ་གི་སློབ་གསོ་བཏང་ནས་ཀྱི་དཔང་རྟགས་ཉར་རོགས་པ། ང་འདྲ་ཡིན་པ་ན་གོ་མ་སོང་ཨ། གང་ལྟར་ཀྱང་སྤེན་པ་ཚེ་རིང་གིས་ཧར་ཝརཌ་གི་སློབ་ཆེན་གྱི་སློབ་མ་དེ་ཚོའི་མདུན་ནས་ཀྱི་བོད་པ་དེ་ཚོས་ལྐུགས་པ་གཟའ་རོ་ཐ་ན་སོ་སོ་ལ་སྡུག་པོ་བཏང་པ་ཡིན་ནའང་བཏང་པ་གི་དཔང་རྟགས་ཙམ་ཞིག་ཡང་ཉར་མི་ཤེས་མཁན་གྱི་དེ་འདྲ་གི་མི་རིགས་ཅིག་ལ་སྒྲུབ་ཚར་བཞག About 130, 40,000 Tibetans in exile, and it's about 7.5 million Tibetans inside Tibet. As long as the Tibetans are united, then we will be able to follow through with His Holiness vision to carry forward the movement and the democratic process here. So we are scattered in some དེ་ནས་ཁོ་རང་གི་བོད་པ་ས་ཡ་བདུན་དང་ཕྱེད་ཀ་ཙམ་ཞིག་བོད་ཀྱི་ནང་ལོགས་ནས་ཀྱི་ཡོད་རེད། བོད་པ་འབུམ་གཅིག་དང་ཁྲི་སུམ་ཅུ་ཅིག་བོད་ཀྱི་ཕྱི་ལོགས་ནས་ཀྱི་ཡོད་རེད། ད་དེ་ཚོ་ཚང་མ་འཆམ་པོ་དང་མཐུན་པོ་ཡག་པོ་བྱས་པ་ཡིན་ན་དེ་ནས་སྐུ་མདུན་གྱི་དགོངས་པ་དང་། བོད་ཀྱི་གནས་སྟངས། བོད་པ་གི་སྤྱིར་བཏང་མང་གཙོ་གི་ལྟ་གྲུབ་དེ་ཚོ་ཐད་རེ་ཉར་ནས་ཀྱི་འགྲོ་ཐུབ་ཀྱི་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ན་ཁོ་རང་གི་བོད་པ་དེ་ཚོ་མཐུན་སྒྲིལ་བྱ་ཡ་ལ་ཤུགས་རྒྱག་གི་འདུག་ཁོ་རང་ཡིན་པ་ཡིན་ན་ཆོལ་ཁ་གཏོང་མཁན་གྱི་གཙོ་བོ་གཅིག་རེད་བ། ཨ་མདོ་དང་ཁམས་པ་མངའ་རིས་དེ་ཚོ་བོད་པ་དག་མ་མ་རེད་ཟེར་མཁན་ཁོ་ཆགས་བསྡད་ཡོད་རེད། ཁམས་པ་དེ་ཚོ་ལྐུགས་པ་ཟེར་མཁན་ཁོ་ཆགས་བསྡད་ཡོད་རེད། དེ་ཙམ་སུ་མ་ཟད་ཁོ་རང་དང་ལྟ་བ་མ་མཐུན་པ་ཡིན་ན་སྐུ་མདུན་ལ་མཇལ་ཁ་ཡང་བཀག་མཁན་ཁོ་ཆགས་བསྡད་ཡོད་རེད། དེ་ཙམ་སུ་མ་ཟད་ཁ་དང་ཁ་སྤུ་ཡིན་གྱི་བྱས་ནས་ཀྱི། ཁོ་རང་གི་སྐུ་མདུན་ལ་མཚན་སྨད་ག་ཚོད་བྱས་པ་ཡིན་ནའང་འགྲིག་བསྡད་ཡོད་རེད། ཁོ་རང་གི་མཐུན་ཕྱོགས་དེ་ཚོས་སྐུ་མདུན་ལ་མཚན་སྨད་ག་ཚོད་བྱས་ནའང་འགྲིག་བསྡད་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་དང་མི་མཐུན་པ་དེ་ཚོས་སྐུ་མདུན་ལ་མཚན་སྨད་བྱས་པ་ཡིན་ན། ཁོ་རྩ་བ་ཉིད་ནས་ཀྱི་སྐད་ཆ་མཉམ་པོ་བཤད་ཀྱི་མེད། ཆོས་དང་ཟང་ཟིང་གི་འབྲེལ་བ་གཅོད་ཀྱི་ཡིན་ཟེར་ནས་ཀྱི་ཁོ་རང་གི་གསལ་བསྒྲགས་བྱས་ཡོད་རེད། དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་བོད་པ་གི་མཐུན་སྒྲིལ་གཏོར་མཁན་དང་། སྐུ་མདུན་གྱི་དགོངས་པ་དང་འགལ་ནས་ཀྱི་བོད་ཆོལ་ཁ་གསུམ་གྱི་གཅིག་སྒྲིལ་དེ་གཏོར་མཁན་རེད་འདུག་ད་ལྟ་བོད་པ་གི་མཐུན་པོ་ཟེར་གྱི་འདུག་ག་རེ་ཟེར་གྱི་ཡོད་རེད། བོད་པ་གི་མཐུན་པོ་ཟེར་ཡ་དེ་ག་རེ་རེད། བོད་པ་ཚང་མ་གི་དར་ནག་ཁོ་རང་ཚོའི་ཁ་ལ་ཉན་ནས་ཀྱི་དར་ནག་གི་མཛུབ་དཀར་སྟེང་ཤར་བཞིན་ནས་ཀྱི་རེད་རེད་ལགས་སོ་ལགས་སོ་ཅང་ཅང་ཟེར་ནས་ཀྱི་དར་ནག་གི་རྐུབ་ལ་རྒྱུག་པ་ཡིན་ན་དེ་ནས་མཐུན་པོ་དང་འཆམ་པོ་ཟེར་གྱི་འདུག་དེ་མཐུན་པོ་དང་འཆམ་པོ་མ་རེད་ད། དགེ་སྐྱོར་དང་། བོད་པ་ཚང་མ་གི་དར་ནག་ཁ་ལ་ཉན་དགོས་ཟེར་ཏེ། མཐུན་པོ་དང་འཆམ་པོ་ཡོང་དགོས་པ་ན་ལྟ་བ་མི་མཐུན་པ་ཚང་མ་ལ་ཐོབ་ཐང་འདྲ་མཉམ་སྤྲད་ནས་ཀྱི་དེ་ནས་བོད་པ་ཟེར་ཡ་དེ། ལྟ་གྲུབ་སྣ་མང་དང་། བསམ་ཚུལ་སྣ་མང་། ཆོས་ལུགས་མི་འདྲ་བ་སྣ་མང་ནས་ཀྱི་གྲུབ་པ་གི་དེ་འདྲ་གི་ཚོགས་པ་གཅིག་དང་ཚོགས་སྡེ་གཅིག་ཡིན་དགོས་རེད་བ། དེར་མ་ཟད་ལྟ་གྲུབ་གཅིག་གི་ཚང་མ་འོང་རྒྱུ་བྱས་ནས་ཀྱི་འགྲོ་བ་ཡིན་ན་དགེ་སྐྱོར་ཆགས་བསྡད་ཡོད་རེད། དེ་གི་བོད་པ་ཚང་མ་གི་ཚབ་མཚོན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་གི་བོད་པ་གི་གཅིག་སྒྲིལ་ཡོང་ཐུབ་ཀྱི་ཡོད་མ་རེད། དེ་གི་བོད་པ་གི་གཅིག་སྒྲིལ་གཏོར་གྱི་ཡོད་རེད། མདོར་ན་སྤེན་པ་ཚེ་རིང་ཧར་ཝརཌ་སློབ་ཆེན་ལ་ཕྱིན་ནས་ཀྱི་ཁོ་རང་གི་ག་རེ་གསུངས་འདུག་ཟེར་བ་ཡིན་ན། ཁྱེད་རང་ཚོས་རྒྱ་ནག་ལ་དགྲ་བོ་གི་འདུ་ཤེས་འཛིན་ཡ་ཡོད་མ་རེད་ཟེར་ནས་ཀྱི་སློབ་གསོ་བཏང་པ་ཙམ་སུ་མ་ཟད་ཁོ་རང་གི་བོད་པ་དེ་ཚོ་གླེན་པ་དང་ལྐུགས་པ། ཐ་ན་སོ་སོ་ལ་སྡུག་པོ་གཏོང་མཁན་དེ་ཚོ་གི་དཔང་རྟགས་ཉར་མི་ཤེས་མཁན་གྱི་དེ་འདྲ་ཅིག་ཡིན་པ་དང་དེ་ནས་རྩ་བ་ཉིད་ཀྱི་མང་གཙོ་ལ་མི་དགའ་མཁན། སྒེར་གཅོད་ལ་དགའ་མཁན་ཅིག་ཡིན་པ་སྒྲུབ་ནས་ཀྱི་འགྲོ་འདུག་བ། བོད་པ་ཚོ་ལ་སྒེར་གཅོད་དང་བྲན་གཡོག་གི་གཤིས་ཀ་རྐྱང་རྐྱང་མ་བྱས། གཞན་པ་མང་གཙོ་དང་རང་དབང་ལ་དགའ་མཁན་མིན་པ་བོད་པ་དེ་ཚོ་ལུག་ནང་བཞིན་དུ་འགྲོ་མཁན་དེ་འདྲ་ཅིག་ཡིན་པ་སྒྲུབ་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཧར་ཝརཌ་གི་སློབ་ཆེན་ལ་འགྲོ་པ་དེ་དགོས་པ་འགྲུབ་མི་འདུག་སྤྱིར་བཏང་གི་ཁོ་རང་གི་འདི་སྐད་ཆ་དྲིས་པ་ཡིན་ན་ལོ་རྒྱུས་འདྲ་བོ་རྐྱང་རྐྱང་སྐད་ཆ་བཤད། ལོ་རྒྱུས་དཔེ་དེ་གཤིས་ཀ་ལྡན་པ་འདྲ་བོ་གཤིས་ཀ་མི་ལྡན་པ་གཤིས་ཀ་ཁོ་རང་གི་རང་བཟོ་འདྲ་བོ་བྱས་ནས་འགྲོ་གི་འདུག་དེ་མ་གཞི་ཁོ་རང་གི་མ་འོངས་དམིགས་ཡུལ་ནི་འཆར་གཞི་འདི་ཡིན། འདི་འདྲ་སྒང་ནས་གི་འགྲོ་བ་ཡིན་ན་ང་ཚོ་འཆར་གཞི་འདི་འདྲ་ཡིན་ཟེར་ནས་གི་འཆར་སྣང་བི་ཤ་ན་རི་དེའི་བསམ་བློ་གི་སྒང་ནས་གི་ཡག་པོ་ཅིག་རྩ་བ་ནས་གི་གསུང་ཡ་མི་འདུག་དེ་ཚོ་ལ་མ་འོངས་པ་སྤེན་པ་ཚེ་རིང་ཁོ་རང་གི་ཡར་རྒྱས་བཏང་ནས་གི་བཀའ་མོལ་གནང་པ་ཡིན་ན་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག